1960ནང་ཡོད་ར། རྒྱལ་བ་རིན་པོ་ཆེ་གི་རྒྱལ་ཡུམ་ཆེན་མོ་ཟེར་མ་ད་ཡོད་ར། ཁོ་རང་གི་ཕྲུ་གུ་50ནས་འགོ་བཙུགས། ད་རེས་དེ་ང་ཚོ་ཀ་ཤི་མིར་ཤྲི་ན་གར་བོད་རིགས་སློབ་ཕྲུག་དེ་ཡ་གཟིགས་སྐོར་ཅིག་ཕེབས་ཡོད། ཨ་ནི་ང་ཚོ་དེ་ཉི་མ་ཁ་ཤས་ཅིག་གི་གཟིགས་སྐོར་སློབ་ཕྲུག་ཚོ་དེ་ཡ་གདན་འདྲེན་ཞུས་ཡོད། ང་ཚོ་ད་ལྟ་ད་རེས་གཟིགས་སྐོར་དང་པོ་དེ་རྡ་སྟེང་བོད་ཁྱིམ་སློབ་གྲྭ་ལ་ང་ཚོ་དེ་གཟིགས་སྐོར་བཅར་ཡ་བྱུང་། ཨ་ནི་ང་ཚོའི་སློབ་ཕྲུག་ཚོ་ད་ལྟ་སློབ་ཕྲུག་16ཞིག་ཡོད། ཨ་ནི་རྡ་སྟེང་གཟིགས་སྐོར་གྱི་ཧ་ལས་པ་ཅིག་ཡག་པོ་བྱུང་སོང་། ད་འདི་ཁོང་ཚོ་ག་རེ་ཧོམ་ཟེར། ཁྱིམ་ཚང་སོ་སོའི་གི་ནང་མི་འདྲ་བོ་ཞིག་རེད་བ། འོ་འདི་རེད། ཁོང་ཚོའི་ཉལ་ས་བྱེད་པ། ང་ཚོ་ད་རེས་སྐུལ་མཉམ་དུ་དེ་ཨེ་ཇུ་ཀེ་ཤ་ནལ་ཊུར་ཟེར་ཡོང་རེད་པ། ང་ཚོ་དེ་སྤུ་གུ་ཡིན་དེ་མཐོང་སོང་། སྤུ་གུ་ཡིན་ཚོ་ཞེ་པོ་ཞིག་ད་ཕ་རེང་འདུག་ཨ་ནི་དང་ཤོས་རང་ཚོའི་མཐོང་སོང་། ཁོང་ཚོ་ཧེ་ཟེ་ཀི་ལིན་ལི་ནེ་སི་ཟེར་བར་ཁོང་ཚོའི་ཌི་སི་པི་ལིན་ཨི་ག་འདུག་ཁོང་ཚོའི་ནོར་མལ་ཆེན་པ་གང་ག་སུ་ཟི་སུ་ཟི་ཐུབ་ལོ་ཐུ་ཨི་ག་ང་ཚོའི་དང་པོ་བར་ཧོས་ཊེལ་ལའིཕ་མཐོང་སོང་། ཨ་ནི་ཨེགས་པི་རི་ཡན་སི་ཡང་ད་ག་བི་མཇལ་མེད། ཨ་ནི་མཐོང་ར་ང་ཚོ་ཨི་ག་ད་དགའ་པོ་བྱུང་སོང་། ང་ཚོ་ད་རེས་དེ་ཨོ་པོར་ཅུ་ནི་ཊི་ཅིག་རག་རེད་ཀི། ང་ཚོ་དེ་རྡ་རམ་ས་ལ་ཡོང་ཡ། དེ་ཡོང་ཙང་ང་ཚོའི་དེ་བོད་མི་དང་ཡ་གང་གམ་དོན་ཚོ་ཨིན་ཊར་ཨེག་བྱེད་ཡ། ད་རེས་ཡིན་ང་ཚོ་དེ་སྐུལ་TCV Tibetan Children Village ཡོང་ཙང་ང་ཚོ་ཨེགས་པི་རི་ཡན་སི་ཟབ་པར་ཡག་པོ་རག་སོང་། གང་ཅིང་ང་ཚོའི་སྐུལ་ལས་ཀ་ཤི་མིར་ལས་ཕི་གེ་ཧོས་ཊེལ་ལ་ཡིན་དེ་ཡོང་མ་རེད་པ། ད་རེས་དེ་སྤུ་གུ་ཆུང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 ་དེ་ཐུག་ང་ཚོ་ད་གེམ་ཐུག་ཐུག་ཡོང་མ་རེད། ང་ཚོ་ཨིན་ཊར་ཨེག་ཤན་བྱེད་ཡ་ཤན་ཞེ་པོ་ཞིག་འདི་ཡོད་རེད་བ། སེམས་ནང་མ་ག་ཐུག་ཐུག་མ་སོང་། དེ་ལས་ཕིར་བི་སྤུ་གུ་ཆུང་ཆུང་ཚོ་ཐུག་ཟ་ང་ཚོ་ཟབ་པར་ད་འདི་བྱུང་དགའ་པོ་བྱུང་། ད་རེས་ང་ཚོ་Central Tibetan Administration ལ་ཡོང་རེད། ཨ་ནི་དེ་ང་ཚོའི་པོ་ཏ་ལ་པེ་ལེ་སི་མཐོང་སོང་། DTs མཐོང་སོང་། ལོར་ཌི་མཐོང་སོང་། ཨ་ནི་སེན་ཨར་ཊི་མཐོང་སོང་། ཀི་སི་ཡག་པོ་ཅ་ལག་ཡིན་འདུག་ཨ་ནི་ང་ཚོའི་ཨིན་ཇི་བར་ན་བས་གོ་མྱོང་། ཨ་ནི་ང་ཚོ་ཐོག་གོར་མི་ཉུང་ང་ཚོའི་ཨ་ནི་ད་རེས་ཐོག་ན་ཅིག་ཡག་པོ་ཕིལ་བྱུང་གི། ང་ཚོ་ནས་མ་རྨོ་ལགས་སྤོ་ལགས་ཀྱི་སྒྲུང་བཤད་ནང་དེ་གསུང་གི་ཡོད་ཀི། སི་ཤེ་ཟེར་ཡ་ཡོད་རེད། བོད་ནང་ཁོ་རང་པའི་ལག་པས་བཟོས་གནང་གི་ཡོད་རེད། བཟོ་གནང་གི་ཡོད་རེད་ཟེར་དེ་དེ་ག་མཐོང་སོང་། འདི་ཧ་གོ་གི་ང་ཚོ་ཊི་བེ་ཊན་ནང་ཊི་བེ་ཊ་ནང་ཞེ་པོ་ཞིག་སྙིང་རྗེ་མོ་དང་ཨར་ཊི་དང་སི་ཀིལ་ཞེ་པོ་ཞིག་མེད་མི་མང་གི་རེད་བ། འདི་ག་ནང་ལ་ཚོ་ཧ་གོ་སོང་། ང་ཚོ་ཁ་ཆེ་ཡིན་ན་རེད། ནང་པ་ཡིན་ན་རེད། ང་ཚོ་བོད་པ་བོད་རིགས་གཅིག་པ་རེད། ཨ་ནི་རིག་གཞུང་གཅིག་པ་རེད། དཔེར་ན་ཆ་བཞག་ན་ཁོ་ཚོ་ལོ་གཞོན་པ་འདི་ཚོ་སྐད་ཆ་བཤད་སྟངས་འདི་ཚོ་ལྷ་ས་རང་གི་སྐད་དག་པོ་ཡག་པོ་ཞེ་པོ་ཅིག་ང་ཚོ་འདི་པ་རྒྱབ་མཁན་གྱི་མང་པོ་གིས་རྒྱབ་མ་ཐུབ་དེ་འདྲའི་ལོ་གཞོན་པ་གིས་རྒྱབ་ཀྱི་འདུག་བ། ང་དཔེ་དགའ་པོ་བྱུང་། དེ་འདྲ་བྱེད་དུས་ད་ཁོ་རང་ཚོ་འདི་རང་མཐོང་ནས་ང་ཚོ་སྐྱབས་བཅོལ་ནང་ལ་ད་དཀའ་ལས་ག་འདྲས་རྒྱབ་ཀྱི་འདུག་སྒྲིག་འཛུགས་ག་འདྲས་འདུག་ཡག་པོ་ཅིག་བལྟས་པ་ཡིན་ན་ཨ་ནི་ཁོ་རང་ཚོ་གིས་ཡང་བློ་སྐྱེད་མང་པོ་ལེན་ཡས་ཡོང་གི་རེད་བ། འོ་དེ་བྱེད་དུས་དེ་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ལོ་གཞོན་པའི་སྐབས་ལ་དེ་འདྲས་མཐོང་བ་ཡིན་ན་ཁོ་ཚོ་དོ་སྣང་ཆེན་པོ་འདུག་བ། དྲི་བ་དྲི་གི་འདུག་བ། དེ་བྱས་ན་སེམས་ནང་ལ་རྦད་དེ་བསྡད་བསྡད་ཀྱི་རེད། ད་སྤྱི་འཐུས་ལྷན་ཚོགས་ད་ལོ་གཅིག་ལ་ཚོགས་དུས་གཉིས་བྱས། ད་རིང་ང་ཚོ་ཊི་བེ་ཊན་པར་ལི་མེན་ཊི་ར་སོ་ང་ཚོ་ཕོ་ཀ་སི་ང་ཚོ་སི་པི་ཀར་དང་སྐད་ཆ་བཤད་ར་སོ་ཁོ་རང་རྣམ་པས་ཁོ་རང་ང་ཚོ་སོ་ན་སི་ཀི་ཊི་བེ་ཊན་པར་ལི་མེན་ཊི་ག་འདྲས་ཕང་ཤན་བྱེད་དགོས་རེད། ག་གི་ན་ཌི་ཝའིཌ་བྱས་ཡོད་རེད་ལ། ང་ཚོ་སོ་སོའི་བའི་གེམ་ནི་ཁོ་ཡོད་ཁོ་སི་བར་དེ་གོ་ཝར་མེན་ཊི་དེ་ཤོར་རེད། ཁོ་རང་གི་ཐུན་ནི་ངའི་ཁོ་སི་ཀིས་ཏ་ར་སེ་ཨེག་ཛའིལ་གོ་ཝར་མེན་ཊི་ཡོད་མེད་ད་ཡོད་ལེ་ཀིན། ཀིས་ཏ་ར་སེ་ཕང་ཤན་ག་འདྲས་གནང་གི་ཡོད་མེད་དེ་ག་འདྲས་བ་ཇེཊ་སེ་ཤན་ཡོང་གི་ཡོད་མེད་ཧོ་ཡིད་ད་ད་རེས་དེ་ཡོང་སི་པི་ཀར་མཉམ་དུ་ཁོ་རང་མཉམ་དུ་ཨིན་ཊར་ཨེག་ཤན་བྱུང་རྗེས་ཡིད་ཧ་གོ་སོང་གི་ཀིས་ཏ་ར་སེ་ཇུ་ཌི་ཤ་རི་ཨེག་ཛི་ཀིའུ་ཊིབ་ལེ་ཇི་སི་ལེ་ཅར་གི་ཕང་ཤན་ག་འདྲས་བྱུང་ཡོད་མེད། མ་འོངས་པའི་སོན་རྩ་འདི་གས་དེ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་འདི་མཁྱེན་དགོས་དེ་གནད་འགག་ཞེ་པོ་ཞིག་རེད། ང་ཚོ་ཡིན་ནའི་ད་གང་བྱེད་ང་ཚོ་ཅིག་རྒྱང་ཐག་རིང་པོ་ཞིག་མེད་པ་བྱས་ནས་ང་ཚོ་ཉེ་པོ་ཞེ་པོ་ཞིག་བཟོ་དགོས་དེ་གལ་ཆེན་པོ་རེད། བོད་པ་ཚང་མ་ལོ། དེ་ཙང་མ་འོངས་པ་ལ་ད་ཅིག་སློབ་སྦྱོང་ཐོན་ཚར་བའི་རྗེས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ཅིག་ཕྱག་ལས་གནང་ག་ཕེབས་པ་ཡིན་ནའི་ང་ཚོ་ཚང་མ་ལོ་དགའ་བསུ་ཞུ་ཡ་རེད། གང་ཅི་ང་ཚོ་བོད་པ་ཚང་མ་ལོ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་བོད་རང་དབང་སླར་གསོའི་གི་ལས་དོན་སྒྲུབ་དགོས་ཀྱི་ཡོད་རེད། ལ་ང་རང་ཚོ་བོད་ཀྱི་ཤེས་རིག་ནང་ལ་སློབ་གྲྭ་དེ་ད་བོད་རིགས་ཁ་ཅིག་གི་སློབ་གྲྭ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ལ་ཕེབས་བྱས་བྱས་ནས་ཨ་ནི་ཁོ་རང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་ཚོ་ཚང་མ་རྒྱུས་ལོན་བྱས་དང་། ད་དེ་ནང་ནས་གལ་ཆེ་ཤོས་གཅིག་ག་རེ་འདུག་ཟེར་ན་ང་ཚོ་འབྲེལ་བ་ཡག་པོ་ཉར་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོ་ད་རེས་ཁོ་རང་ཚོ་ལ་ཞུ་རྒྱུ་བྱུང་། ད་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་རོགས་རམ་འདྲ་བོ་ག་རེ་དགོས་ཀྱི་ཡོད་ནས་ང་ཚོ་བཀའ་གནང་རོགས་བྱས། ང་ཚོ་ད་ཅིག་སེ་གོ་སྒྲིག་གི་ཟབ་སྦྱོང་དང་ཨ་ནི་དེ་འདྲ་མང་པོ་གནང་གི་ཡོད་རེད། དེ་ཚོ་ཐོག་དང་ཨ་ནི་ཀློག་དེབ་དང་གང་ལྟར་མཐུན་འགྱུར་རོགས་རམ་འདྲ་བོ་ཞིག་ག་རེ་ཅིག་དགོས་ཀྱི་ཡོད་ནས་དེ་ང་ཚོ་གང་ཐུབ་ཐུབ་ཞུ་གི་ཡིན་ཞེས་ཞུ་ཡིན་ལགས། ང་ཚོ་Education Secretary གི་ད་རེས་ང་ཚོ་Education གི་बारे ན་གསུངས་གནང་སྐད། अगर ང་ཚོ་workshop གི་ज़रूरत དགོས་ན་ཁོང་ང་ཚོ་support བྱས་གནང་དགོས། ཨ་ནི་འདི་གསུངས་ན་ཅན་ཞེ་པོ་དགའ་པོ་བྱུང་། ང་ཚོ་ཁྱེད་ཚོ་དང་ང་ཚོ་ལྟ་གི་མ་རེད་ད། ར་ང་ཚོ་ཚང་མ་གཅིག་རེད། ང་ཚོ་བོད་པ་ཁ་ཅིག་ད་ཞེ་དྲག་ཞེ་དྲག་ཕྱི་ལོགས་འགྲོ་ཡ་ཡོད་མ་རེད། མི་ཚེ་ནང་དུ་ཡག་པོ་ཆགས་ཀྱི་མ་རེད། རེད་ཆགས་ཀྱི་མ་རེད། ང་བསམ་གྱི་འདུག་ཨ་ནི་ཡོད་མ་རེད། ང་ཚོ་ད་སི་རི་ན་གར་རང་བསྡད་རྒྱུ་རེད། དེ་འདྲ་ཅིག་རེད་ལ། ཨ་ནི་རེད་རེད་རེད་བསམ་གྱི་རེད་བ་ཡ། ང་ཚོ་བོད་མི་གཅིག་རེད་ད། རེད་བ་ཡ། བོད་པ་ཁ་ཤས་ཡིན་པ་འདི་ཁོ་ལས་དང་ཨ་ནི་ཨོ་འདི་ལས་རྒྱུ་འབྲས་ལ་བརྟེན་ནས་ད་འདི་འདྲ་ཅིག་ཆགས་བསྡད་པ་རེད་བ། རེད་བ་ཡ། ལས་ལ་བརྟེན་ནས་ད་ཁོ་རེད་ད་ཁོ། ད་སྡུག་ག་མ་རེད་བ་འདི། རྩ་བ་ནས་མ་རེད་བ་འདི། འདི་གས་ནི་མནར་གཅོད་དང་དབྱེ་འབྱེད་དང་མཐོང་ཆུང་ལས་ལ་ཡ་ཞིག་ད་མང་ཆེ་སོ་སོའི་བསམ་བློ་རེད་ད། ང་ཚོ་ད་རེས་Tibetan President དང་interaction བྱས་པས་ང་ཚོ་བསམ་མ་སོང་གི་ཁོ་རང་ཨི་གེས་frank ཡོད་རེད། ཁོ་རང་ཨི་གེས་frank འདུག་གི་ཁོ་རང་གི་ནན་པོ་ནན་པོ་སྐད་ཆ་འདི་བཤད་གནང་གི། ཨན་ཁོ་རང་གི་སྐད་ཆ་འདི་ཚོ་བཤད་གནང་འདི་གས་ང་ཚོ་སེམས་ནང་ན་ནི་ཨན་ང་ཚོ་འདི་ཚོ་follow བྱེད་ནི། ད་རེས་ང་ཚོ་Tibetan President ནི་སོ་སོའི་school གི་facility གི་बारे ན་ལབ་པས། ཁོ་རང་གིས་ག་རེ་དགོས་ཡིན་ནའི་མ་ལབ་list བཟོས་གསུངས་གནང་སོང་། ང་འདི་གོ་ནས་ཞེ་པོ་སེམས་སྐྱིད་པོ་བྱུང་། ད་ད་རེས་དེ་ང་ཚོ་སྤུ་གུ་སྨན་རྩིས་ཁང་སྟེང་ག་དེ་ཁྲིད་ཡོང་པས། ད་སྤུ་གུ་དེ་ཚོ་དེ་སྨན་རྩིས་ཁང་སྨན་ནམ་རྒྱུན་ད་བོད་སྨན་བཏང་གི་ཡོད་རེད། དེ་ལས་ད་བོད་སྨན་ག་འདྲ་བཟོ་གི་ཡོད་ག་རེ་བཟོ་གི་ཡོད་དེ་ག་ཧ་གོ་གི་མ་རེད་པ། ད་རེས་དེ་ཁྲིད་ཡོང་བྱས་ནས་མི་དེ་འགྲེལ་བཤད་ཡག་པོ་བསྐྱོན་སོང་། ཨ་ནི་སྤུ་གུ་དེ་ཚོ་ལ་གོ་གསལ་པོ་བྱུང་ཡོད་རེད། ནམ་རྒྱུན་ནས་སྨན་ཅིག་བཏང་ཙང་ད་སྨན་དེ་ག་འདྲ་ཟིན་འགྲོ་ག་འདྲ་བཟོ་གི་ཡོད་འགྲོ་ག་འདྲ་བཟོ་གི་ཡོད་འགྲོ་རྒྱུས་ཡོད་མ་རེད་པ། ད་དེ་ཉམས་མྱོང་ཅིག་བསགས་ཡོད་རེད། འདི་སོ་སོ་ཕར་ཕྱིན་བྱས་ནས་སོ་སོའི་ཕ་མ་རེད་ཅིག་འདི་ཚོ་གང་ག་ལ་ལབ་ཐུབ་ཡ་ཅིག་ཆགས་བསྡད་ཡོད་ཀྱི་རེད། ད་སི་རི་ན་གར་ནང་ལ་ད་སྨན་རྩིས་ཁང་གི་སྨན་ཁང་ཅིག་ཡོད་མ་རེད། ད་འདི་འདྲ་ཅིག་སྨན་ཁང་ཅིག་བཙུགས་ཐུབ་ནས་ཞེ་དྲག་ང་ཚོ་ཡ་ཕན་པོ་ཡོད་པ་བསམ་བསམ་རེད་འདུག་སྨན་རྩིས་ཁང་ལ་དེ་གོ་ལ་སྨན་དང་རྩིས་གཉིས་ཀ་དེ་ལ་ལག་ལེན་གནང་དགོས་པ། ང་ཚོ་བོད་པ་ཁ་ཆེ་ཟེར་ནས་ད་ང་ཚོ་TV་ནང་བསྡད་པ་དང་ད་རྒྱལ་བ་གོང་ས་མཆོག་གི་ཡང་སྲིད་གསུངས་བསྡད་པ་དེ་མ་ཤེས་ཅིན་མང་པོ་ཅིག་ཐུག་མྱོང་མེད་པ། ད་དེ་རིང་ང་རང་དགའ་པོ་ཞེ་པོ་བྱུང་སོང་། ང་རང་གི་ལས་འགན་འདི་འདུག་ཁོ་རང་ཚོ་ལ་ཡང་འགྲེལ་བཤད་རྒྱག་གི་ཡོད་པ་སོང་ཙང་ཨ་ནི་ངས་འདུག་འགྲེལ་བཤད་སྐྱོན་ཡང་ཁོ་རང་ཚོས་དགའ་པོ་ཞེ་པོ་བྱས་བྱས་ཨ་ནི་དོ་སྣང་བྱས་བྱས། ད་རེས་སྨན་རྩིས་ཁང་ཞིག་ཡོད་པ་ཞིག་དང་འདི་ནང་ནས་དེ་ཅིག་གི་ཁ་ལོ་ཡན་ལག་མང་པོ་ཅིག་ཡོད་པ་དང་སྡེ་ཚན་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་འདྲས་མཁྱེན་གྱི་མི་འདུག་བ། ད་རེས་འདུག་འདི་ངའི་བརྒྱུད་ནས་ད་དེ་ཚོས་ཧ་གོ་ཡོད་སོང་བསམ་པའི་ཅིག་རེ་བ་བྱས་སོང་། ཨ་ནི་ཁོ་མ་འོངས་པར་ངས་ཁྱེད་རང་ཚོའི་སྨན་པ་བྱེད་ཀྱིན་པས་ཟེར་དུས་ཁོང་ཅིག་མང་པོ་ཅིག་ལག་པ་ཡར་བཀྱག་གནང་གི་འདུག་ཨ་ནི་ཁོ་རང་ཚོ་དངོས་གནས་མ་འོངས་པ་ལ་ཡང་དེ་འདྲའི་ཐོག་ལ་ཡང་གོ་རྟོགས་འགྲོ་བས་བྱས་ཡང་ཅིག་གི་མ་འོངས་པར་སྨན་རྩིས་ཁང་གི་སློབ་ཕྲུག་བྱེད་ཀྱི་རེ་བ་ཡོད་བསམ་པའི་རེ་བ་བྱུང་སོང་། ང་ཚོ་ནོར་བུ་གླིང་ག་ཡོང་པས། ཨ་ནི་དེ་ང་ཚོའི་གི་མང་པོ་ཅ་ལག་མཐོང་སོང་། Like, dolls མཐོང་སོང་། ཐང་པ་བྱས། འདི་paintings འདི་མཐོང་སོང་། ཨི་གི་ཡག་པོ་ཁོང་པའི་གི་gods and goddesses གི་pictures དང་paintings བྱས་ཨི་གི་preserve བྱས་བཞག་ན་ཤག market ནང་མཐོང་ཡོད། ལེ་ཀིན་ང་ཚོ་ད་རེས་ག་འདྲ་བཟོ་དགོས་མེད་detail འདི་གང་ག་ཡག་པོ་ཅིག་མཐོང་སོང་། ཨ་ནི་ང་ཚོ་ཨི་གི་མང་པོ་knowledge gain བྱས་པའི་དེ་ནས། ནོར་བུ་གླིང་ག་དེ་ཞུ་སྐྱིད་པོ་དང་ཟུ་ནང་ལ་གཟིགས་དུས་ནི་དེ་རིང་དེ་ང་ཚོ་སུ་ན་སྐྱིད་དེ་ཁེ་ཀོ་ཤི་ད་དེ་པུ་ར་traditional རེད། ཁེ་ཀོ་ཤི་modern མ་རེད། མ་ཏླབ་དེ་ལག་པས་གང་ག་ཧར་སུ་ན་ཡོད་ནས་ལག་པས་use བྱས་ཅིན་སུ་སི་ལག་པས་སུ་སི་talent ཚོ་use བྱས་ཅིན་སུ་ན་ཡོད་རེད། ད་གིན་ང་ཕོན་ར་ལས་ཀྱི་ཞུ་རེད། ཨ་ནི་རྨོ་ལགས་ཁོ་རང་གི་གསུང་གི་ཧོ་ང་ཚོ་ནོར་བུ་གླིང་ག་འཇུས་ཡོད། ཕི་ལྷ་ས་ལ་ལས་ཡོད་རེད། ད་ག་རེ་ཟེར་ན་ང་ཚོ་སི་རི་ན་གར་གྱི་སློབ་གྲྭའི་སྤུ་གུ་ཚོས་ཕུལ་ལྷ་ས་ཁ་ཆེ་བུ་མོ་ཚོ་སྤུ་གུ་དེ་ཚོ་བོད་སྐད་ནང་ཟེར་ན་ཁྲོམ་པའི་ནང་སྦལ་པ་སོ་ཚོ་རེད། ད་ཕར་ཕྱི་ལོགས་འགྲོ་མ་ཐུབ། འདི་བྱེད་མ་ཐུབ། ཕ་མས་སྤུ་གུ་དེ་བཏང་མ་ཐུབ། ཅིག་དཔེ་ཞེད་སྣང་རེད་བྱས། ད་ད་རེས་སྤུ་གུ་དེ་ག་ཁྲིད་ཡོང་བྱས་ད་སྤུ་གུ་དེ་ག་ད་ག་རེ་ཟེར་མི་སྒེར་བསྡད་པའི་དེ་ཅིག་ཡོང་དུས་དེ་ཅིག་མཐོང་དུས་ང་ག་རེ་ཟེར་ད་ང་ཚོ་ད་སློབ་སྦྱོང་ཐོག་ལ་ན་རེད། ག་རེའི་ཐོག་ལ་ན་རེད། ད་ང་ཚོ་དཔེ་ཚང་མ་ཞུ་ལས་བཞག་ད། ད་ད་རེས་ནས་བྱས་ད་ང་ཚོ་ཡར་རྒྱས་བཏང་ཡ་སློབ་སྦྱོང་སྐོར་ལ་ན་རེད། ག་རེའི་ཐོག་ལ་ན་རེད། མི་ལ་ཕན་པོ་ཡོང་ཡ་ག་རེ་ཡོད་ན་རེད། ག་འདྲས་ཐུབ་བྱེད་ཐུབ་ཐུབ་ད་མ་ཅིག་ཕྱིན་སོ་སོ་སེམས་པའི་ནང་ལ་འདི་བྱས་ཚེ་ང་ཚོ་ད་བྱེད་ཡག་གི་ཐབས་ཤེས་ད་བྱེད་ཀྱི་ཡིན་ཟེར་འུ་ཐུག་གི་ཟེར་གྱི་ཡོད། ཨ་ནི་ངས་ཅིག་སོ་སོའི་སྒེར་གྱི་དང་དུ་བླངས་བྱས་ཨ་ནི་ཅིག་བོད་རིགས་ཁ་ཆེའི་གཞོན་སྐྱེས་འདི་གས་ཅིག་ང་ཚོ་རྡ་རམ་ས་ལ་ལ་ཅིག་ཁྲིད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཅིག་ཁོ་རང་ཚོའི་ངོས་ནས་ང་རང་ཚོའི་སྤྱི་ཚོགས་ཆེ་ས་ཅིག་མཐོང་པ་དང་། ཨ་ནི་སྤྱི་ཚོགས་གཉིས་ཀྱི་བར་ལ་འབྲེལ་ལམ་འདི་ཡར་རྒྱས་འགྲོ་ཡ་གི་དམིགས་ཡུལ་གཙོ་བོ་གཅིག་དེ་འདྲས་ཅིག་དམིགས་ཡུལ་གཉིས་པ་དེ་ག་རེ་ཞུས་པ་ན། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་གི་འདུག་ཞུས་པ་ཡིན་ན། ཨ་ནི་བོད་རིགས་ཁ་ཆེའི་མི་ཁུངས་ནས་ང་རང་ཚོའི་སྤྱི་ཚོགས་ནང་ཚུར་ཕྱག་ལས་གནང་མཁན་ཡོང་དགོས་ཀྱི་འདུག་ཞེས་བཀའ་གནང་གི་ཡོད་རེད། ད་སློབ་ཕྲུག་དེ་གས་རྒྱུན་རིང་པོ་ཞེ་པོ་ཅིག་ད་ཀ་ཤི་མིར་ནང་བཞུགས་བྱས་མར་རྡ་རམ་ས་ལ་དང་དེ་གས་མཐོང་མེད་དུས་ཙམ་པ། དེ་ནང་མར་ཅིག་ཁྲིད་དུས་ཙམ་པ་སོ་སོའི་མི་རིགས་གཅིག་པ་དང་སོ་སོ་དང་སྤྱི་ཚོགས་གཅིག་པ། སྐད་ཡིག་གཅིག་པ། སོ་སོའི་གི་ད་ས་ཁ་ལོ་རེད། སེམས་གཏིང་ནས་ཤ་ཚ་བྱེད་མཁན་སྤྱི་ཚོགས་ཅིག་ཡོད་པ་ཧ་གོ་བ་ཡིན་ན། ཅིག་ག་ཞུ་རེད། ད་ཁོ་རང་ཚོའི་བོད་ཀྱི་ད་ལོ་རྒྱུས་འདི་སྲུང་སྐྱོབ་བྱེད་ཡ་གི་དེ་འདྲས་ཀྱི་ད་དམིགས་ཡུལ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་རིང་གི་ད་ང་ཚོའི་དེ་སྐོར་སྐྱོད་དེའི་ཐོག་ལ་འགྲོ་གྲོན་ཡོངས་རྫོགས་བཏང་གནང་མཁན་ཅིག་ད་ལྟ་བོད་གཞུང་དཔལ་འབྱོར་ལས་ཁུངས་ཀྱི་ཨ་ནི་ཏཱ་ལའི་བླ་མ་དགེ་རྩ་ཚོགས་པ་ནས་ཕྱག་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ད་རིང་གི་ངས་རོགས་པ་འདི་བརྒྱུད་བྱས་ང་ཚོ་འདི་བྱས་མར་བོད་རིགས་ཁ་ཆེའི་སློབ་ཕྲུག་འདི་གས་མར་ཁྲིད་ཡོང་གི་ཡོད་ཞུ་དུས་ཙམ་པ། ཨ་ནི་ཅིག་ཚོགས་པ་འདི་ཡིན་ནའི་རེད། སྒེར་འདི་འདྲས་ཀྱི་ཨ་ནི་དཔེ་མི་སྲིད་ཡག་པོ་འདུག་ཟེར། ཨ་ནི་ཞལ་ལག་འདི་འདྲས་སྦྱིན་བདག་ཐོན་གནང་མཁན་མང་པོ་ཞེ་པོ་བྱུང་སོང་། བྱས་ཙང་ངས་ད་རིང་གོ་སྐབས་བརྒྱུད་བྱས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དང་ད་ག་ནང་བཞིན་གྱི་ཚོགས་པ་སྒེར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། But ཐེངས་གཅིག་འདི་གི कम से कम not Tibet, at least we want to see Dharamshala. ང་ཚོ་ཉི་མ་ནས་ཨེ་ཇུ་ཀེ་ཤ་ནལ་ཊུར་ཐིག་གར་སོང་གོ་ཡིན་ལ། ད་ཧན་ད་རིང་མོ་ཀ་ར་སོང་ཚོ་ཟ་བར་ག་སོང་ད་ཀ་ཤི་མིར་ན་ཆེ་ཡིན་ང་ཚོ་ཤུ་ཨེ་ཇུ་ཀེ་ཤན་མ་ཏླབ་ད་ནོ་ལེཇ་ཁེ་ཅན་འབྲེལ་བ་ར་གི་བ། རི་ཀོར་ཌིང་འདི་གང་གའི་ཁོ་ན་གོ་ཡིན་ན་ང་ཚོ་གང་ག་ཞུ་གོ་དེ་གང་ག་ཐོ་ཆེ་ན་ཞུ་གོ་ཡིན། སྲིད་སྐྱོང་ཇག་སྲིད་སྐྱོང་ལས་ཁ་ཟ་ཁྲིད་ན་སོང་ཁོ་རང་གི་འདི་ག་སི་ཡག་པོ་འདུག་ཁོ་རང་འདི་ག་སི་ཕ་རེང་འདུག་ནི་སི་ཁོ་རང་གི་སི་ཀའིན་འདུག་ཁོ་རང་གི་ལའིན་གཅིག་གསུངས་ན་སོང་། Integrate but do not assimilate. ལའིན་ཕི་གི་ད་ངས་པུ་ར་མ་ཏླབ་དི་མག་ར་བསྡད་སོང་། ཧ་ཅང་གི་ཁོ་རང་གིས་གསུངས་ན་སོང་ཁེ་ད་མི་གང་གའི་ནིམ་དོ་ཡག་པོ་ཅན་ད་འདི་ཇིས་ལེ་ཀིན་སུ་སི་ཨའི་ཌེན་ཊི་ཊི་དི་ཀ་བི་ལུ་ཛ་མ་ཇིས་ཕི་གི་ཨེ་ག་ལའིན་དི་ཡག་པོ་གསུངས་ན་སོང་།